ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་པར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ང་ཚོ་དབྱིན་ཇི་ནང་གི་འགྲོ་སྟངས་དཔེ་ལས་སླ་པོ་གལ་ཆེན་པོ་ཅིག་གི་སྐོར་ལ་སྦྱང་ཡ་ཡིན། ད་ར་ང་ཚོ་དབྱིན་ཇི་ཐོག་མ་སྦྱང་མཁན་ཡིན་ན་འདི་ཡིན་གཅིག་ཤེས་དགོས་ཡོད་པ་འདྲ་ཅིག་ཡོད་ར། འདི་ང་ཚོ་ག་རེ་ཟེར་གི་རེད་ལབ་པ་རེད་ཟེར་ན། Contraction ལབ་ར། ད་ནམ་རྒྱུན་ལྷན་རྒྱས་ང་ཚོ་དབྱིན་ཇི་ད་ཐོག་མ་སྦྱང་མཁན་ཡིན་དུས་དབྱིན་ཇི་ང་ཚོ་ཚིག་རྐྱང་རྐྱང་ཀློག་དུས་ཙམ་པོ་ལ་ཚིག་ཚང་མ་ཁ་ཐུག་ཁ་ཐུག་ཀློག་དགོས་ར། He is not going to school. དེ་འདྲའི་འདྲ་བོ་བྱས་ནས་ཀློག་དགོས་ར། ད་མཚམས་མཚམས་ང་ཚོ་དབྱིན་ཇི་ནང་ཚིག་ཁ་ཤས་ག་འདྲ་བྲིས་ལབ་ན། is དང་not གཉིས་ཕར་ཚུར་ཁ་ཁ་ཁ་མ་བྲིས་ནས། isn't ནང་བྲིས་ཤག་ཨ་ནི་ང་ཚོ་བསླབ་མཁན་ཞིག་ཡིན་པ་ཡིན་ནའི། isn't ལབ་དེ་is དང་not གཉིས་བསྡུས་ནས་apostrophe བརྒྱབ་ནས t བྲིས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཅིག་ལབ་ཤག་པ་ཡིན་ནའི་ད་འདུག་ཕྱིན་གཅིག་པོ་ཤེས་བཞག་པ་གིས་འགྲིག་གི་ཡོད་མ་རེད་པ། ལྷན་རྒྱས་ཚོ་གིས་ད་ལྟ་ཤེས་སོང་བསམ་ན་ཡང་རྗེས་ལ་འོ་འདི་ག་རེ་རེད་ལབ་ཡང་བསམ་བློ་མགོ་ནས་ཅིག་བཏང་དགོས་ཁེལ་གྱི་འདུག་ར། སོང་ཙང་དེ་རིང་གི་བརྙན་ཐུང་འདི་བརྒྱུད་ནས་ང་ཚོས་ཀྱི་contraction གང་མང་མང་དབྱེ་བ་དང་པོ་བའི་དེར་བ་ཅིག་སྦྱང་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་དེར་བ། ཨ་ནི་གལ་སྲིད་ལྷན་རྒྱས་ཚོ་འདི་གའི་contraction འདི་གའི་སྐོར་ལ་ཅིག་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ནས་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འདྲ་བོ་ཆགས་ཀྱི་འདུག་ན་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་དབྱིན་ཇི་སྦྱང་ཡ་གི་བརྙན་ཐུང་གཉིས་གཉིས་བཏང་གི་ཡོད་རེད། གཟའ་ཟླ་བ་དང་ཕུར་བུ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་ཚོའི་ channel Learn English with སྐྱིད་འཛོམས་ཐོག་ནས་དེ་འདྲའི་བརྙན་ཐུང་སླེབས་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་དབྱིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ channel ཐོག་ལ་ subscribe གནང་རོགས་གནང་ཞུ་ཡ་ཡོད་ར། ཨ་ནི་ལྷན་རྒྱས་ནང་ཁ་ཅིག་བརྙན་ཐུང་ང་ཚོའི་གི་ channel དེ་གའི་གི་བརྙན་ཐུང་དེ་གའི་ཅིག་གཟིགས་ཡ་བྱུང་ཐུགས་རྗེ་གནང་། བཀའ་དྲིན་ཆེན་པོ་ཡིན་ར། ཡིན་ན་ཡང་ཕེབས་འགྲོ་དུས་ཙམ་པ་ subscribe གནང་ཡ་དྲན་པ་བརྗེད་འགྲོ་གི་ཡོད་ས་ར། སོང་ཙང་ལྷན་རྒྱས་སོ་སོ་ཡང་གལ་སྲིད་ད་ད་རེས་དྲན་པ་མ་བརྗེད་པ་བྱས་ནས་ subscribe གནང་རོགས་གནང་ཞུ་ཡ་ཡོད་ར། དེ་ངའི་སེམས་གཏིང་གི་རེ་སྐུལ་འདྲ་བོ་ཅིག་ཡིན་ར། ལགས་སོ། ཨ་ནི་ད་ངོ་སྤྲོད་མང་པོ་མེད་པའི་ཐོག་ནས་བརྙན་ཐུང་འགོ་འཛུགས་ཡིན། ལགས་སོ་ལྷན་རྒྱས། ད་ང་ཚོ་དང་པོ་ contraction ལབ་ན་ཁོ་རང་ག་རེ་ཡིན་པ་དེ་ཅིག་གཟིགས་ཀྱི་ཡིན་དེར་བ། contraction ལབ་དུས་ང་ཚོ་ཚིག་གཉིས་ཁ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 ་མ་བྲིས་ནས་མཉམ་དུ་བསྡུས་བཞག་པ། བསྡུས་པ་དེ་ལ་ང་ཚོ་ contract བྱེད་པ་ར། ཕར་ expand མ་བྱས་པ་བྱས་ཚུར་ག་ཚོད་རུག་རུག་དང་བསྡུས་བསྡུས་བཟོ་ཐུབ་པ་བྱེད་པ་དེ་ལ་ contraction ལབ་ར། འདི་ contraction བེད་སྤྱོད་བྱེད་དགོས་ཡ་རྒྱུ་མཚན་ག་པར་ཐུག་ཡོད་ལབ་པ་རེད་ཅེ་ན། ང་ཚོ་ཁ་ནས་སྐད་ཆ་བཤད་དུས་ཡང་ཚིག་ཁ་ཤས་ང་ཚོ་གིས་ He isn't going to school. I don't wanna work. དེ་འདྲའི་ཁ་ཐུག་ཁ་ཐུག་མགྱོགས་པོ་མགྱོགས་པོ་ time save བྱེད་ཡ་ཆེད་དུ་དུས་ཚོད་ཅིག་ཉུང་ང་བཏང་ཡ་ཆེད་དུ་ལ་ཁ་ནས་སྐད་ཆ་མགྱོགས་པོ་བཤད་ཡ་ཆེད་དུ། དེ་འདྲ་གཅིག་པ་གཅིག་རྐྱང་བྲིས་དུས་ཙམ་པོ་ལ་ཡང་ང་ཚོ་ག་རེ་ is དང་ not ལབ་ནས་དག་ཆ་ཚང་མ་ཕར་མ་བྲིས་ནས་བསྡུས་བཞག་ཡ་གི་དེ་འདྲའི་འདྲ་བོ་བྱས་པའི་རྒྱུ་མཚན་དང་ཅིག་དགོས་པ་ལ་ལྟ་ནས་ང་ཚོ་ contraction བེད་སྤྱོད་བྱེད་ཀྱི་ཡོད་རེད། contraction ནས་འདི་རང་ཚིག་འདི་གའི་ཚང་མ་སོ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 ་མ་བྲིས་ནས་བསྡུས་བཞག་ཡ་ཅིག་རོ། དེ་གའི་ལ་ contraction ལབ་ར། ད་ contraction ནང་ལོགས་ལ་ང་ཚོ་དབྱེ་བ་གསུམ་འདི་ཡོད་ར། དབྱེ་བ་གསུམ་འདི་ག་འདྲ་ཡོད་ལབ་པ་རེད་ཅེ་ན། positive contraction. Positive contraction ལབ་དུས་ང་ཚོ་ནམ་རྒྱུན་ནས་ positive sentence ཡོད། He is a good boy. She has a doll. སྐད་ཆ་ཁ་ཐུག་ཁ་ཐུག་བཤད་ཡོད་ར། ད་བསྡུས་དུས་ཙམ་པོ་ལ་སྐད་ཆ་ཁ་ཤས་ང་ཚོ་ག་རེ་ནམ་རྒྱུན་ནས་བསྡུས་བཞག་རྒྱུ་འགྲོ། དཔེར་ན་ཆ་བཞག་ན་འདི་ལ་མ་མིང་མིང་མེད་ཀྱི་དགག་སྒྲ་ no དང་ not མེད་རྒྱུ་འགྲོ། དེ་ལ་ངེད་ཀྱིས་ཚིག་གཅིག་སྟོན་པ་ཡིན་ན། She has a very beautiful face. མོ་ལ་གདོང་དཔེ་སྙིང་རྗེ་མོ་ཞིག་འདུག་ལབ་དུས་སྐད་ཆ་དེ་ཁ་ཐུག་རེད་དོ། That becomes positive contraction. ད་ negative contraction ལབ་དུས་ང་ཚོ་གིས་ no དང་ not བླུགས་ནས་ཡོད་མ་རེད་མི་འདུག་ལབ་ཞུ་བ་ར། དེ་འདྲའི་འདྲ་བོ་ཅིག་ལ་ negative contraction ལབ། དཔེར་ན་ཆ་བཞག་པ་ཡིན་ན། He isn't going to school. ཁོ་སློབ་གྲྭ་ལ་འགྲོ་ཡ་མ་རེད་ཤག་མ་རེད་ཤག་ལབ་མ་ལབ་དེ་ལས་སོ་ར། དེ་འདྲ་བྱས། ད་གཅིག་ག་རེ་ཡོད་ལབ་ན་མཐའ་མ་དེ་ལ་ spoken contraction. Spoken contraction ལབ་དུས་སྤྱིར་བཏང་ནས་མང་ཆེ་བ་ང་ཚོ་བྲིས་དུས་ཁོ་ང་ཚོ་བརྡ་སྤྲོད་ཀྱི་གཞུང་དང་ལྟ་བ་རེད་བྱས་ན་ཏིས་ཅིག་བྲིས་མ་རུང་བ་ཡོད་རྒྱུ་འགྲོ། སྐད་ཆ་བཤད་དུས་ཡང་ང་ཚོ་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད། འདི་ཚང་མ་ང་ཚོ་ག་རེ་ནང་སླེབས་ལབ་ན་ miscellaneous reduction ལབ་ར། དབྱིན་ཇི་ནང་གི་ཚིག་འདི་ལ་འདི་གི་སྡེ་ཚན་འདི་ལ་ reduction ལབ་ད་ང་ཚོ་ miscellaneous ལབ་ཀྱི་མི་འདུག་ར། ད་དེ་འདྲ་བྱས་ནས་ང་ཚོ་གི་དབྱེ་བ་གསུམ། Positive contraction, negative contraction, spoken contraction. ད་འདི་གའི་གསུམ་ཀ་ང་ཚོ་གི་ཚུར་བྲིས་དུས་ཙམ་པོ་ལ་ག་འདྲ་བྱས་ནས་བྲིས་དགོས་ཡོད་རེད་ལབ་ཀྱི་ཡོད་རེད། འདི་གི་དབྱེ་བ་དེ་དབྱེ་བ་གཅིག་ང་ཚོ་འདུག་བྱས་ནས་བྱས་སོང་། ད་ལྟ་ positive, negative, spoken ལབ་ནས་དབྱེ་བ་གཅིག་ང་ཚོ་གི་བྲིས་སྟངས་ཆ་ནས་ཡོད་རེད། འདི་གའི་འདི་ནང་ལོགས་རང་ལ་ཡོད་རྒྱུ་རེད། གཞན་པ་ཁ་ཁ་ཁེ་པོ་ཅིག་མ་རེད། ང་ཚོ་འདི་གཅིག་གཅིག་བྱས་ནས་འགྲོ་གི། ད་ལྟ་དང་པོ་ང་ཚོ་གི་ contraction བྲིས་སྟངས་འདི་ག་རེ་ཡོད་ལབ་ན། Verb plus not. འདི་ཚང་མ་ག་རེ་ཆགས་རེད། Negative. Not ལབ་ན་ negative ཆགས་ཚར་ར། མ་མིང་མིང་མེད་དགག་སྒྲ་སླེབས་ཚར་ར། Verb ལབ་ན་བྱ་ཚིག་ར། ད་འདི་བྱ་ཚིག་འདི་ནང་ལ་བྱ་ཚིག་གཙོ་བོ་ཡང་ཡིན་ཆོག་རེད། བྱ་ཚིག་ཕལ་བ་ཡང་ཡིན་ཆོག་རེད། Helping verb དང་ main verb གཉིས་ཀ་སླེབས་ཆོག་རེད་ར། ད་འདི་ནང་ལ་མང་ཆེ་བ་ཅིག་ངས་ད་ལྟ་ག་རེ་བེད་སྤྱོད་བྱས་ཡོད་ལབ་ན་ helping verb ཚང་མ་བེད་སྤྱོད་བྱས་ཡོད་ར། ད་གལ་སྲིད་ལྷན་རྒྱས་ཚོ་གིས་ is, am, are, was, were, has, have, do, does, did ལབ་དེ་གའི་གི་ཅིག་ནམ་རྒྱུན་ནས་འགྲོ་སྟངས་བྱོས་ར། དེ་ཚོ་སྔོན་ལ་ཤེས་དགོས་ཡ་གལ་ཆེན་པོ་ཆགས་ཡོད་ར། གལ་སྲིད་དེ་གའི་ལྷན་རྒྱས་ཚོ་གི་ངེད་ཀྱི་ channel ཐོག་ལ་བརྙན་ཐུང་ཡོད་རེད། དེ་སྔོན་ལ་གཟིགས་ཡ་བྱུང་མེད་ན་ངེད་དེ་ playlist ལ་ grammar བརྡ་སྤྲོད་ཀྱི་བརྙན་ཐུང་ག་ཚོད་བཟོས་ཡོད་ཚང་མ་གི་ངེད་ཀྱི་ link དེ་ལ་ i card ལ་བཞག་རོགས། ལྷན་རྒྱས་ཚོ་ཡི་དེ་ཅིག་གཟིགས་རོགས་གནང་ཞུ་ཡ་ར། དང་པོ་བརྙན་ཐུང་འདི་ད་གཟིགས་པའི་ཞོར་ལ་ཚང་མ་ཅིག་གཟིགས་རོགས་གནང་ཞུ་ཡ་ར། Okay, is not གཉིས་མཉམ་དུ་བསྡུས་ན་ ད་not དེ་ང་ཚོ་གི་བསྡུས་དུས་ཙམ་པ་ལ་ག་འདྲ་བྱས་ནས་བྲིས་ལབ་ན། N apostrophe T། Reduction སྒམ་པོ། Sorry, contraction སྒམ་པོ་ལ་ང་ཚོ་བྲིས་སྟངས་གཙོ་བོ་ག་རེ་ལབ་ན། གལ་སྲིད་གཤམ་ནས་བརྒྱབ་པ་ཡིན་ན་ང་ཚོ་comma ལབ་རེད་བ། ཐོག་ནས་བརྒྱབ་པ་ཡིན་ན་དེ་ལ་apostrophe ལབ་རེད་བ། N apostrophe T དེ་ག་རེ་ཆགས་རེད། Not། ཨ་ནི་is not དེ་བསྡུས་ནས་ག་རེ་ཆགས་སོང་། Isn't། ད་ང་ཚོ་གི་དཔེར་བརྗོད་ཞིག་ནང་མར་བྲིས་པ་ཡིན་ན། He is not going to school མ་ལབ་པ་བྱས། He isn't going to school། ཁོ་སློབ་གྲྭ་ལ་འགྲོ་ཡ་མ་རེད་ཤག་ལབ་སོང་བ་ར། A M am not དེ་བསྡུས་པ་ཡིན་ན། Not དེ་གི་contract བྱེད་སྟངས་དེ་N apostrophe T རེད་བ། A I N T། Am not དེ་བསྡུས་ནས་ག་རེ་ཆགས་རེད། Ain't། Ain't། I ain't eating anything། ད་ain't ལབ་ནས་T དེ་ཤུགས་ཆེན་པོ་མ་ལབ་ན་ཡང་འགྲིག་གོ་རོ། I ain't eating anything། ང་ག་རེ་ཀུ་ཅིག་ཟ་དེ་མེད། I am not eating anything. I ain't eating anything། གཅིག་པ་གཅིག་རྐྱང་། དེ་ནས་ང་ཚོ་ག་རེ་ཡོད་རེད། Are plus not། R T N apostrophe T ལབ་སོང་བ། Aren't། Are not དེ་བསྡུས་ནས་ག་རེ་ཆགས་རེད། Aren't། They aren't sitting in the class. They are not sitting in the class. ཁོ་ཚོ་འཛིན་གྲྭ་ནང་ལ་བསྡད་དེ་མི་འདུག་ལབ་དེ་ཆགས་སོང་བ། Aren't། ད་དེ་འདྲའི་འགྲོ་ང་ཚོ་གི་དཔེར་བརྗོད་མེད་རྒྱུ་བྱས་ནས་མང་མ། Was དང་not བསྡུས་ན་wasn't། Were དང་not བསྡུས་ན་weren't། Has not, hasn't. Had not, hadn't. Do not, don't. Do not དེ་བསྡུས་ནས་don't། Does not, doesn't. Did not, didn't. Didn't ར། Didn't. Will not. Will not བསྡུས་ནས་won't, won't. Would not, wouldn't. Should not, shouldn't. Could not, couldn't. དེ་འདྲའི་བྱས་ནས་ང་ཚོ་verb plus not གི་བྲིས་སྟངས་དེ་འདུག་སེ་བྱས། ད་གཉིས་པ་དེ་ལ་ང་ཚོ་pronoun plus verb། Pronoun ལབ་ན་མིང་ཚབ་ར། He, she, it, they ལབ་དེ་ཚོ་ཚང་མ་མིང་ཚབ་ར། མིང་ཚབ་ཀྱི་རྒྱབ་ལ་verb བྱ་ཚིག་ཅིག་ག་ཅིག་contraction ག་འདྲ་བྱེད་ལབ་པ་ཡིན་ན། I pronoun ར། Yeah, my name is ཚེ་རིང་། ཚེ་རིང་སྐྱིད་འཛོམས་ཀྱི་ལབ་མ་ལབ་མིང་དེ་རང་མ་ལབ་ན་ངེད་ཀྱི་I ལབ་མིང་ཚབ་བེད་སྤྱོད་བྱེད་སོང་། I ད་verb དེ་ལ་ག་རེ་ཆགས་སོང་། Helping verb have ལབ་དེ་བཞག་པ། I དང་have གཉིས་ཀྱི་have གི་དེ་གཉིས་not གི་contraction N apostrophe T རེད་དོ། Have གི་contraction ག་འདྲ་ཆགས་ཡོད་ལབ་ན་apostrophe V E། འདི་have ཆགས་ཚར། འདུག་ཚང་མ་མ་བྲིས་ནས་འདི་གཅིག་པོ་ཅིག་བྲིས་ན་have ཆགས་ཚར། ད་བསྡུས་ནས་ག་རེ་ཆགས་སོང་། I apostrophe V E། I have. I have a pen. ང་ལ་pen གཅིག་ཡོད། ད་དེ་ལ་རྗེས་མ་དེ་ལ་ལྷན་སོ་དོ་སྣང་བྱེད་དགོས་ཅིག་ག་རེ་ཡོད་ལབ་ན། Is དང་has གཉིས་ཀ་གི་contraction གཅིག་པ་རེད། Apostrophe S འདི་is དང་has གཉིས་ཀ་འགྲོ་སྟངས་རེད། ད་ང་ཚོ་གི་དེ་ལ་she is, sorry, he is his, she has she's. He is his, she has she's. གཉིས་ཀ་ལ་has ལབ་ན་ཡོད་པ་ལབ་དེ་རེད་ར། Is ལབ་ན་འདི་ནི་ལབ་དེ་ཆགས་ཡོད་རེད་ར། He's a boy. He's a boy ལབ་དུས་ཁོ་བུ་གཅིག་རེད། She's a ཁོ་ག་ལ་ག She's a very beautiful face. She has a very beautiful face. མོ་ལ་གདོང་པ་དཔེ་སྙིང་རྗེ་མོ་ཞིག་འདུག་ལབ་ཀྱི་ཡོད་རེད་ར། གཉིས་ཀ་is དང་has ད་ལབ་དུས་ཙམ་པ་ལ་ངེད་ཀྱིས་ད་ལྟ་ང་རང་གི་ལབ་ཡ་མགྱོགས་པོ་འདྲ་ཅིག་བྱེད་ར་དགའ་སྐྱོ་འདྲ་ཅིག་བྱེད་ཀྱི་འདུག་ར། ཡིན་ནའི་དེ་his, she's གཉིས་ཀ་འདུག་སེ་རང་ལབ་ཡ་དེ་ར། ཨོ་ཁེ། འདི་ཚར་བ་བྱས། ད་རྗེས་མ་དེ་ལ་we have ལབ་དེ། Have གི་contraction འདི་apostrophe V E ར། We have, we have ར། We have a huge garden. ང་ཚོ་ལ་ལྡུམ་ར་དཔེ། Garden ལྡུམ་ར་དཔེ་ཆེན་པོ་ཅིག་ཡོད་ར། You have, you have a nice car. དུས་དུས་ཙམ་པོ་U T apostrophe V E. You have a nice car ལབ་དུས་ཁྱེད་རང་ལ་car དཔེ་སྙིང་རྗེ་མོ་ཡག་པོ་ཅིག་འདུག། They have, they've ར། They've, they've a great place to live. ཁོ་ཚོ་ལ་བསྡད་ས་གི་ནང་དཔེ་ཡག་པོ་ཅིག་འདུག་ར། I had, I had, had གི་འདི་contraction འདི་ག་རེ་བྱས་ལབ་ན། Apostrophe D། ཨ་ནི་would གི་contraction དེ་གི་apostrophe D། I had, I would གཉིས་ཀ་apostrophe D བྲིས་ར། I had a slice of pizza. ངས་pizza གི་slice འདི་འདྲ་དུམ་བུ་གཅིག་ཟས་ཡིན་ལབ་ཀྱི་ཡོད་ར། འདི་ང་ཚོ་pronoun plus verb གི་འགྲོ་སྟངས་འདི་བྱས། ད་འདི་རྗེས་མ་དེ་ལ་ང་ཚོ་verb plus verb། བྱ་ཚིག་དང་བྱ་ཚིག་གི་contraction འདི་ག་འདྲ་བྲིས་འདུག་ལྟ་གི་ཡིན་ད་ར། Could, should, would, modal verb ར། Modal verb གི་བརྙན་ཐུང་འདི་ང་ཚོ་channel ཐོག་ལ་ཡོད་རེད། ངེད་ཀྱི་i card ལ་link བཞག་ར། ངེད་ཚོ་གལ་སྲིད་འདི་སྐོར་ལ་སྦྱང་འདོད་ཡོད་པ་ཡིན་ན། ང་ཚོ་གི་verb གཉིས་པ་འདི་ག་རེ་བཞག་ཡོད་ལབ་ན་have། ད་could དང་have། Have གི་contraction ལ་ངེད་ཚོ་གི་འདི་ཧ་གོ་གོ་ར། Apostrophe V E། ད་could have བསྡུས་ནས་could have། Should have བསྡུས་ནས་should have། Would have བསྡུས་ནས་would have ཆགས་སོང་། ད་འདི་ལ་དཔེར་བརྗོད་ག་འདྲ་བྲིས་འདུག། He could have won the match. ཁོ་ མེཆ་དེ་ར་ཅིག་འགྲན་བསྡུར་དང་རྩེད་མོ་ག་རེ་རྩེ་ཡོང་དེ་ཁོ་ཐོབ་ཐུབ་ཡ་རོ་ཅིག་ཡོད་རེད། ཐོབ་སྲིད་ཀྱི་རེད་ལབ་ཅིག་ཡོད་ར་དེ། ཨ་ནི་she, sorry, should have, should have ལབ་སོང་། You should have said yes to it. ཁྱེད་རང་གིས་འདི་ལ་yes ལབ་དགོས་རེད་བ་ལབ་ཅིག་ཡོད་ར། Okay, would have, would have. I would have been wrong. གཅིག་བྱས་ན་ང་འདི་སྐོར་ལ་ནོར་ཡིན་སྲིད་ཀྱི་རེད་ལབ་ཅིག་ཡོད་ར། འདི་ང་ཚོ་verb plus verb གི་འགྲོ་སྟངས། ད་མཐའ་མ་དེ་ལ་ངེད་ཀྱི་miscellaneous, miscellaneous ལབ་དུས་སྣ་ཁ་སྣ་ཚོགས་གཞན་པ་འདྲ་མིན་ལབ་འགྲོ་དེ་ཆགས་ཀྱི་ཡོད་རེད་བ། Miscellaneous ནང་ལོགས་ལ་ཡོད་རྒྱུ་དེ་ཚོ་ལྷན་རྒྱས་ཚོ་ཡིན་དེ་གོ་མྱོང་ཡོད་ཀྱི་རེད་བ། I'm gonna eat something now. Do you wanna go there? ར། Going to, going to ལབ་དེ་ག་རེ་ཆགས་རེད། Gonna. I'm gonna go now. ང་ད་ལྟ་འགྲོ་ཡ་ཡིན། Want to དེ་ག་རེ་ཆགས་རེད། Wanna. They wanna hang out tonight. ཁོ་ཚོ་ད་རེས་དགོང་དག་འཁྱམ་སྙིང་བྲོ་གི་འདུག་ཨ་ནི་give me དེ་ག་རེ་ཆགས་རེད། Gimme. Give me some time. ང་ལ་དུས་ཚོད་ཁ་ཤས་ཤིག་སྤྲད་དང་། To think about it. འདི་ཐོག་ལ་བསམ་བློ་བཏང་ང་དུས་ཚོད་ཁ་ཤས་ཤིག་སྤྲད་དང་། Let me དེ་ག་རེ་ཆགས་རེད། Let me. Let me know if you need anything. ཁྱེད་རང་གལ་སྲིད་ཁྱེད་རང་ལ་ཅིག་དགོས་ཡོད་པ་ཡིན་ན་ང་ལ་ལབ་རོགས་བྱེད་ལབ་ཅིག་ཡོད་རེད་བ། ད་ལྷན་རྒྱས་ཚོ་གིས་དོ་སྣང་བྱེད་དགོས་ཡ་ཅིག་gonna, wanna, gimme, let me ལབ་ཞིག་དང་འདི་ཚོ་ཚང་མ་ག་རེ་ཆགས་ཀྱི་ཡོད་ལབ་ན་ད་ལྟ་type གསུམ་པ་spoken contraction ཅིག་ཁ་ནས་བཤད་གཅིག་པུ་ཞིག་མ་གཏོགས་ནམ་རྒྱུན་ང་ཚོ་typing ལ་ཡང་ཕར་ཚུར་chat དང་message བཏང་དུས་ཚོད་དེ་ཚོ་བྲིས་ཀྱི་འདུག་དེ་ཚོ་ཁ་ཅིག་ན་ཅིག་ང་ཚོའི་གི་grammar འགྲོ་དང་དེ་གའི་ཞེ་དྲག་ཞེ་དྲག་གི་ལྟ་གི་མེད་ཙང་ར། ཡིན་ན་ཡང་official འགྲོ་ཅིག་གི་ཡི་གེ་བཏང་དགོས་ཡ་འགྲོ་བྱས་ན་དེ་ཚོ་བེད་སྤྱོད་བྱེད་ཀྱི་མ་རེད་ད་ར། བྱེད་ཆོག་གི་ཡོད་ས་མ་རེད། སོང་ཙང་ནི་ང་ཚོ་going to, want to ལ་འདི་འདྲའི་ཁ་ཐུག་ཁ་ཐུག་བྲིས་དགོས་ཡོད་ཟེར། འདི་ང་ཚོ་miscellaneous ནང་ལ་བྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ལྷན་རྒྱས་ཚོ་ལ་བརྙན་ཐུང་འདི་ཅིག་ཐུགས་སྤྲོ་པོ་དང་ཕན་ཐོགས་པོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་འདི་གའི་འདི་ཡག་པོ་འདུག་འགྲོ་ཅིག་བསམ་པ་དང་འདི་འདྲ་འགྲོ་ཅིག་ཚོར་བ་ཡོད་ར་ཞིག་ཡིན་པ་ཡིན་ན་ཨ་ནི་subscribe གནང་རྒྱུ་ཡིན་ན་ཡིན་གཅིག་subscribe གནང་རོགས་གནང་ཞུ་ཡ་ར། མ་དཔེ་ངེད་ལ་ལྷན་རྒྱས་ཚོ་གིས་དེ་ངེད་ཀྱི་Instagram གི་handle དང་Instagram ཐོག་ལ་ངེད་ཀྱི་ཕ་ཡུལ་ལ་བོད་ཡིག་བརྒྱུད་ནས་བོད་སྐད་བརྒྱུད་ནས་ཨིན་ཇི་བསླབ་པའི་གི་ཐབས་ཤེས་རོགས་བྱེད་སྡོད་ཀྱི་ཡོད། ལྷན་རྒྱས་ཚོ་གིས་ངེད་ཀྱི་Instagram གི་ཐོག་ལ་ཅིག་ཕེབས་ནས་གཟིགས་རོགས་གནང་། གནང་བ་འགྲོ་བ་ཡིན་ན་follow གནང་རོགས་གནང་ཞུ་ཡ་ར། ལགས་སོ་ལགས། ངས་ནི་དེ་ད་རིང་འདི་རང་ཙམ་ཡིན། ལྷན་རྒྱས་ཚོ་བསྐྱར་དུ་རྗེས་མ་བརྙན་ཐུང་ཞིག་ནང་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་སྤྱང་པོ་བྱས་ནས་བཞུགས་རོགས་གནང་།